སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་4 པའི་ཚེས་པ་3 ནས་ཚེས་པ་8 བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཉིས་ཡོད། དེ་ཡང་བོད་ཟླ་4 པའི་ཚེས་པ་7 དང་8 གཉིས་རེད་འདུག་དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་4 པའི་ཚེས་པ་3 དང་ཕྱི་ཚེས་2 རེས་གཟའ་ཕུར་བུའི་ཉིན་ཚེས་ཆ་འབྲིང་ཙམ་འདུག་པས། དེའི་ཉིན་གྱི་ཞོགས་པ་ཆུ་ཚོད་8 དང་སྐར་མ་59 བར་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་རླུང་གཉིས་འཕྲད་པས། དུས་ཡུན་དེའི་ནང་ཚུན་ལ་ལྷ་གསོལ་བྱ་བ་དང་མོ་རྩིས་རྒྱག་པ། སྦྲུལ་ཆ་བྱས་པ་གཏར་སྲེག་དང་། སྔགས་བཟླ་བ། རབ་གནས་བྱས་པ། ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཆས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ཐོག་ལ་ལམ་འགྲོ་ཞན་པར་གསལ། ཉིན་དེར་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་ཐོན་བྱེད་རྒྱུ་རིགས་འཛེམ་པ་གནང་དགོས། བོད་ཟླ་4 པའི་ཚེས་པ་5 དང་ཕྱི་ཚེས་4 རེས་གཟའ་སྤེན་པའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་ཡི་ཆོ་ག་སོགས་ཀླུ་བསང་ཀླུ་གཏོར་སོགས་གནང་ཚེ་ཚེས་ཆ་བཟང་། དེ་མིན་ལས་དོན་བྱ་བ་གཞན་ལ་ཚེས་ཆ་ངན་པ་ཡིན། བོད་ཟླ་4 པའི་ཚེས་པ་6 དང་ཕྱི་ཚེས་5 རེས་གཟའ་ཉི་མའི་ཉིན་གྱི་ཕྱི་དྲོ་ཆུ་ཚོད་5 པ་བར་འབྱུང་འཕྲོད་བཟང་བས་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་ཚུགས་པ། སྦྱིན་པ་གཏོང་བ། ས་བོན་འདེབས་པ། ནོར་རྒྱུན་སྒྲུབ་ཅིང་ནོར་ལྷ་མཆོད་པ། ཆུ་སྦྱིན་སྟེར་བ། དཔོན་པོ་བསྐོ་བ། སྦྱིན་སྲེག་མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་། ཉིན་དེར་ས་བདག་གཟིམ་དཔུང་ཕྱོགས་ནུབ་ནས་ཤར་དུ་སྔ་དྲོ་ཆུ་ཚོད་9 པ་ནས་ཕྱི་དྲོ་ཆུ་ཚོད་5 པ་བར་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེ་ལ་ཁ་མི་གཏད་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་ནི། པགས་ཀྱི་ར་མགོ་ཞིག་བཟོས་ལ་དེར་མེ་ལོང་བཏགས། མེ་ལོང་དེའི་སྟེང་གླིང་དགུ་བྲིས་ཏེ་ས་བདག་རྒྱུ་བའི་ཕྱོགས་དེ་འཆར་ཚེ་དེ་ཡི་ཉེས་པ་ཞི་བ་ཡིན། དེའི་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་ཁེལ་བའི་ཁྱིམ་སྤོ་དང་ཉམས་གསོ། དེ་བཞིན་མཁར་ལས་རིགས་རྣམས་འགོ་འཛུགས་མི་རུང་། ལྷག་པར་ཉིན་དེར་དབུས་ལག་ཁེལ་བའི་ལས་དོན་མ་བརྩམས་གོང་དེ་ཡི་བཅོས་ཀ་གནང་དགོས་པ་དང་། དབུས་ལག་གི་བཅོས་ཐབས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་སྟེ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། བོད་ཟླ་4 པའི་ཚེས་པ་7 དང་ཕྱི་ཚེས་6 རེས་གཟའ་ཟླ་བའི་ཉིན་ཚེས་ཆ་བཟང་བའི་གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་བྱ་བ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོ་བ། ལྷ་ཁང་རྨང་གཞི་འདིང་བ། ལྷ་རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། ཉིན་འདིར་ས་བདག་མེ་ཁྲིའི་ཕྱི་དྲོ་ཆུ་ཚོད་7 པ་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེ་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་ནི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་འདིར་བག་མའི་གནམ་སྒོ་ཡང་ཁེལ་བས་བག་མ་གཏོང་ལེན་འཛེམ་པ་གནང་དགོས། བོད་ཟླ་4 པའི་ཚེས་པ་8 དང་ཕྱི་ཚེས་7 རེས་གཟའ་མིག་དམར་ཉིན་གཟའ་སྐར་གྱི་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡིན། རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་བྱ་བ། སྦྱིན་པ་གཏོང་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པའི་བྱ་བ་སོགས་ལ་བཟང་། དེའི་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་བཏབ་མི་རུང་། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ལྷོ་རུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8 ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ཆུ་ཚགས་ཀྱི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།